Everybody། བཀྲ་ཤིས་བདེ་ལེགས། ཚང་མ་བདེ་པོ་ཤག་རེད། ད་ད་རིང་ངའི་རོགས་པ་སླེབས་སོང་། ཨོ་ད་རའིཌ་ས་རིང་གནངས་ཉིན་གནངས་སྡེ་པ་ལ་འགོ་ཚུགས་ཡིན་ད། རའིཌ་འགྲོ་ད། ད་ད་ལྟ་དེ་པ་ཀ་གི་ལུག་སླེབས་ཡོད་བ། ཨོ་དེ། ད་དེ་སྣུམ་ཆེ་ལུག་ད་ད་རེད། ཕ་རིམ་གྱི་འགྲམ་ཞིག་ལྟ་ག་འགྲོ་དགོས་དྲན་སོང་བ། ཁ་ས་ཁ་ཉིན་ཆུ་ག་འདྲའི་ཆགས་འདུག་ཨོ་དེ། ལགས་སོ། ལྡེ་ར་ལྡུན་ལ་གནམ་གཤིས་ཡག་པོ་འདུག་པས། ལྡེ་ར་ལྡུན་གནམ་གཤིས་ཚ་བོ་ཚ་བོ་རེད། ད་ལྟའི་གནམ་གཤིས་ཡག་པོ་འདུག་རེད་རེད། ཆར་པ་ད་རྒྱག་གི་རེད་བ། ད་ལྟ་དེ་ཆར་པ་ཁྱོད་སླེབས་དུས་རོ་ཆར་པ་དེ་སྐམ་འགྲོ་རེད་ད། དེ་ག་ཚོད་རིང་ངས་ཆར་པ་འདི་འདྲའི་རྒྱག་རུ་གང་འདུག་ནུས་ཨ་མ་དགུན་རྫོགས་ཡ་མི་འདུག་དེ་རེད། ཨེ་ག་ལ་ཅིག་བསྐོར་ད་ཉེ་གི། 150. Yes, sir. ཨོ། དེ་འགྲིག་རོགས། ད་ཁྱོད་སླེབས་ནས་ཅི་གནམ་གཤིས་དཔེ་ཡག་པོ་བསྡད་སོང་། དྲག་དྲག་གོ་ར། ཨེ་རེད་ཤི་ཁ་སང་ནས་ཆར་པ་རྒྱག་རྒྱག་པར་ད། དེ་ན་སྒེར་སྡེ་བ་ཡི་བ་རེ་བཞག་པས། ནོ། बस। चलते हैं अभी। ཡ་ཧ་རིང་གི་ཌེམ་གྱི་ལམ་ཁ་འདིར་ད། ཧ་རིང་གི་ཌེམ་གྱི། ཨོ་ལམ་ཁ་འདི་རེད། ཧ་རིང་གི་མེན་རོཌ། མེན་རོཌ། ཨོ། ཨོ་འདི་རེད། མེན་རོཌ། ཨོ་འདི་རེད་ཧ་རིང་གི། ཡ། ད་ནི་ཉི་མ་གཉིས་གསུམ་ལ་རའིཌ་འགོ་བཙུགས་ཡོད་ད་ལོ། ད་ད་ལྟ་ཅིང་། ཨོ་ཁེ་ཨོ་ཁེ། དེ་སེམས་ལ་མ་བྱེད་ད། དེ་ངས་ཁྱོད་ལ་རོགས་པ་བྱེད་ཀྱི་རེད། གྲོགས་པོ་ལ་དེ་རུ་བ་ངས་སྤུན་ཀྱག་ལས་ལྷག་ཟེར་གྲོགས་པོ་དེ་རྩ་ཆེ་བརྩི་གོ་ད། ད་ལྟ་བར་དུ་ངས་ག་ཚོད་སྐྱུག་ཚར་རེད། ཨོ་དེ་འདྲ་རེད་བ། དེ་སུ་གོ་ཚོད་པ་བྱེད་དགོས་ད། དེ་འདྲ་ད། ང་མི་ཁོ་རང་དེ་རང་ད་ཞུ་པི་གིར་ད་ངས། ཁོ་ཅིག་བཙུགས་ཚར་བ་བྱས། ཨོ་དེ་འདྲ་རེད། ད་རེས་གནམ་གཤིས་ཁོ་ལ་བསྡད་སོང་། ཁོ་སོང་དེ་རེད་དེ་ནས། ཁྱེད་ཀྱི་ཉལ་གནམ་གཤིས་དེ་འདྲ་ཡོད་མ་རེད་ད། ཆར་པ་རྒྱག་རྒྱག་པ་རེད། ཨ་མ་ཧུང་ཡོད་སུམ་ཅེ། དེ་སྐད་ཤོད་འོ་རོ་རོ་ཆར་པ། ཨ་འདྲ་ལོས་སོ་རེད་ཆར་པ། འོ་རོ། ཨོ། རེད། ད་ད་ལྟ་གནམ་གཤིས་ཤོར་བ། གཅིག་མེང་ལོར་ལ་ད་ལྟ་སི་ཛན་རེད་ས། གང་ཡིན་ཟེར་ན། ད་ལྟ་མི་ཤུགས་ཆེ་གི་གཅིག་མེང་ལོར་ལ་མ་མཐོང་ཡིན་དེ་གང་ཡིན་ཟེར་ན་ལ་ཧ་གོ་བས། ད་ལྟ་ཀར་ནཱ་ཊ་ཀ་ནང་ལོགས་རུ་བ། ཊུ་རི་སི་ཊི་གི་འཁྱམ་ས་ས་ཆ། ཨང་ཀི་གཉིས་པ་ནང་སླེབས་འདུག་གཅིག་མེང་ལོར་ལ་སྤྱི་བཏང་ནས་ཕར་སི་ཊི་ག་རེ་ལབ་ན་ཉར་མཁན་གྱི་བྱས། ཨ་ནི་བེ་ག་ལ་སིམ་པལ་བྱས། ཨ་ནི་ཇ་ཤིང་དང་བིའུ་དེ་ཚོ་ཆག་ཁྲ་རེད། དེའི་གི་བེ་ག་འཁྱམ་ས་ཕོར་གཅིག་མེང་ལོར་འགྲོ་གི་འདུག་དེ་འདྲའི་རན་བེ་ག་ལ་བོད་པའི་ཁྲོམ་ས་རིང་པོ་ཞུ་ཆོག་རེད། རྒྱ་ས་ཟུར་དག་རེ་ལ་ཡོད་རེད། ཨོ་དེ་འདྲ་རེད། ང་སྔོན་མ་ཚར་གཅིག་འགྲོ་ཚར་ལ་གཅིག་མེང་ལོར། དེ་ར་ཡི་གེ་ཡོད་ཀྱི། དེ་འདྲ་རེད། ཨོ་རོ། གཅིག་མེང་ལོར་ས་ཆ་དཔེ་སྐྱིད་པོ་རེད་ད། ཨོ་རོ། ཡ་བཀྲ་ཤིས་བདེ་ལེགས། Welcome back YouTube channel Tibetan Riders. ད་ད་རེས་དེ་ལས་དེ་ཧ་རང་གི་ཌེམ། ད་དེ་ཆུ་དེ་ཅིག་ལྟ་ཡིན་པ་ཧ་རང་གི་ཌེམ་གྱི། ཨོ་དེ་ལས་དེ་ཧ་རང་གི་ཌེམ་གྱི། आज मैं इधर पहुंच गया अभी, हारंगी डैम में पहुंच गया अभी। मैं तेरे को आस्ते आस्ते दिखा दूंगा। ཨ་ནི་ངེད་ཀྱི་ད་ཁ་སང་ནས་ངའི་རོགས་པ་སླེབས་སོང་། ད་ད་རོགས་པ་དེ་གི་ནང་ལོགས་འཛུལ་ཚར་རེད། ང་རང་གི་དེ་ལོ་བར་ཡང་དེ་གཅིག་ཡོད་རེད། ཨ་ངེད་ཀྱི་ད་གདོང་སྟོན་དོ་བ་ཆོ་ལ། ཨོ་དེ་རེད། ནས་དེ་ཀུན་ཅག་སུ་ང་ཊི་ཀེ་ཊི་ཕེ་ག་ཊི་ཀེ་ཊི་ཕེ་ག་མ་རེད་མ་རེད་བ། འདྲ་གཅིག་མ་རེད། अच्छा, कितना है मैडम? एक आदमी का? हाँ? 10 रुपीज़। अच्छा। ཨ་10་རེད་ཤག་དེ་རེད། ལགས་སོ། ཨ་ནི་ངེད་ཀྱིས་དེང་གི་འདུག་བྱེད་གོ། ཨ་ནི་ངའི་སྙིང་སྡུག་ཟིན་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཐུགས་རྗེ་ཆེ། འོ་ནས་ལའིཀ་ཤེར་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རབ་བྱེད་རོགས་བྱེད། ལགས་སོ། ཡ་ད། ཡ་སོ། ག་ལེ་ག་ལེ། चलो भाई। आज इधर देखेगा आएगी डैम। डैम से तो बात है। आज मैं इधर पहुंच गया हरंगी डैम में। ཡ་དེ་རེད། ད་དེ་ང་ཚོ་དེ། ཨོ་དེ་ནས་ཚུར་ལེར་ལམ་ཁ་ལམ་ཁ་ད་ཁ་གཉིས་འདུག་གཅིག་དེ་ནས་ཚུར་བྱས། ཨོ་གཅིག་དེ་ནས་ཚུར། དེ་ནས་མར་དེ་ལམ་ཁ་བྱོས་རོ། དེ་ལམ་ཁ་དེ་ཤར་རྒྱག་དེ་རེད། ང་ཚོ་ཉ་ཉོ་ས། ཉིན་ཆེར་ངས་སྟེང་དུ་ཆུ་བོ་དེ་ནས་མར་རོ། ཨོ་དེ་རེད། ང་ཚོ་ང་ཚོ་རེད། ད་རེས་དེ་གནམ་གཤིས་དེ་སོ་ལ་བསྡད་སོང་། ཨ་མ་སུ་པར་ཌུ་པར है भाई। भाई आ जाओ। चलते हैं अंदर। ཡ་ད་དེ་ང་ཚོ་ནང་ལོགས་ལ་འཛུལ་ཚར་ཡིན། བཀྲ་ཤིས་བདེ་ལེགས་བྷ་ཡ། ཨོ་བཀྲ་ཤིས་བདེ་ལེགས། ठीक है, अबे आप लोग। བཀྲ་ཤིས་བདེ་ལེགས། आप लोग इधर लोकल का? या, इधर। Okay, okay. इधर। ओके। तीन आदमी है। हाँ, तीन है। तीन नहीं, दो, हम दो है। इधर। हाँ, ये रोक। रोक रहे, हाँ, रहे, हम चिपन हो। ཡ་ད་དེ་ནས་མར་བྱས་ད་ད་རེས་ཌེམ་འདི་གཅིག་ལྟ་འོ་རོ་ཡུན་རིང་པོ་བྱས། ཊི་བེ་ཊན་རའི་ཌར་སླེབས་རེད། མཐོང་ས་ངས་ཕོ་ལོ་ཕྱིན་རྒྱབ། ཏག་ཏག་རྒྱབ་ལ་སླེབས་ཏེ་ཞིག་ག་རེ། ཨོ་དེ་རེད། ཨ་ཡེ་ཡེ། ཨོ་དེ་རེད་ད་དེ། ད་དེ་ནས་མར་འགྲོ་ལམ་ཁ་དེ་ནས་མར། ཨོ་ཁེ། ལོ་12་རྗེས་ལ་ཨ་མ་བཞུར་ད་དཀོན་མཆོག་གསུམ། ཨ་ལ་བྱམས་པ་ཁོ་ཚོ་ལོ་ག་ཚོད་འགྲོ་ག་རེད། 30། ལོ་30་རྗེས་ལ། ཨོ་བཞུར་འགྲོ་ད་དཀོན་མཆོག་གསུམ། ད་ལྟད་མོ་ལྟ་ཡ་མི་འདུག་ད་ག་སླེབས་ད། ད་འདི་རེད། ཟམ་པ་འདི་རེད། ཆུ་འདི་རེད། ད་ལ་ཤི་ཧོང་ལི་ཆི་ན་མི་གི་ལཱསི་ཀི་ཆུ་བྱོ་རོ། ད་རེད་ཏོ། སུ་མིང་བྱེད་པས། ཨ་ལེ། ད་ད་རེས་ཀྱི་ཌེམ་འདི། ཡུན་རིང་པོ་བྱས་ཐོག་ད་ད་རེས། དེ་རེད་ད་དེ་ལམ་ཁ་དེ། ཡ་ད་ཧ་རང་གི་གི་སིན་འདི་རེད་ད་ད་ད། ཡོ། ཡོ་དེ་ཁོ་ཨ་བེ། वाओ, सुपर है। जन्नत पहुंच गया ལབ་འདུག་ཨོ་དེ་རེད་བ་ད་འོ་ནེར་ད། ཡ་རོ་ས་ཆ་དེ་སིན་འདི། ཨོ་དེ་རེད། ཨ་ནིལ་ཀ་པུར་གྱི་ཤུ་ཊིང་ག་ཅི་རེད་དེ་ན་མ་དུ་རི་དེ་ཤི་མཉམ་དུ་ག་རེ། ཨ་ལ་ཤུ་ཊིང་དེ་ཕྱིར་བ། ཤུ་ཊིང་ཕྱིར་ད་ཨ་ནིལ་ཀ་པུར་ལ། ཨ་ལེ་ལེ། ཝའོ། ད་ད་རེས་གནམ་གཤིས་ཡག་ག་ཁ་ཐུག་སླེབས་ད་ང་ཚོ། ད་དེ་རེད་དེ། ཨོ། རེད་རེད། སུ་པར་ད་དེ་རེད་ད་དེ་རེད་འོ་ན། ཇི་ལྟར་ན་ང་ཚོ་སའུ་ཐི་སྔོ་ཚལ་ལ་རོ་བ། ཨེན་ཊར་ཊེན་མེན་ཊི་ལ་ནས་རོ་བ། ཇི་ལྟར་ན་ཨེཌ་ཝེན་ཅར་གི་ས་ཆ་དང་པོ་ཏོ་སའུ་ཐི་ཊོབ་ཡིན་ལ་སྐོར་ད། ཨོ་འཆམ་ས། ལེ་རོ་བ་སོ་སོ། ནོར་ཐི་ལ་ཡག་ག་ཡོད་ད་འཆམ་ས་ཧ་ལ། ནོར་ཐི་ལ་ཡག་ག་ཡོད་ད། ནོར་ཐི་ལ་ནས་ང་ཚོ་དེ་ཇི་ལྟར་ན་སའུ་ཐི་ལ་ཡང་སྐད་གྲགས་ཆེ་ཚིག་དོ་བ། ཇི་ལྟར་འདྲ་མ། ཨོ་ཧི་མ་ཅལ་ཨོ། ཚང་མ། ཨོ་དེ་ནས། ཧི་མ་ཅལ་ཨུ་ཏར་ཁཱན། ཨ་ནི་ཤིམ་ལ། ཤིམ་ལ་དེ་ཧི་མ་ཅལ། མ་ན་ལི། आओ। आ जाओ भाई। ད་བྱམས་པ་རང་གནམ་གཤིས་ཡག་འོ་དུ་ལེར་ད། གནམ་གཤིས་དཔེ་སྐྱིད་པོ། ཨོ་འདི་ལས་གནམ་གཤིས་ཨ་མ། གནམ་གཤིས་འདི་ཨེ་སི་རེད་ཤག་ལེ། Hello. Hi. Hi. Where are you from? Kushalnagar. Golden Temple. Oh, Golden Temple. हाँ, टिबेटन है हम लोग। हाँ। इधर से कितना क्या? किलोमीटर है? Golden Temple. གོལ་ཌེན་ཊེམ་པལ་ལ་ཀི་ལོ་མི་ཊར་ག་ཚོད་ཡོད་རེད། ཀི་ལོ་མི་ཊར་ག་ཚོད་འདུག་ཀི་ལོ་མི་ཊར་དེ་ནས་བེ་ལ་ཀུ་པེ་བར་དུ་ཀི་ལོ་མི་ཊར་10་ཙམ་ཡོད་ཀྱི་རེད། 10 kilometers. 10, 10. 10, maximum 10 kilometers. Above 12. Thank you. Thank you. ཡ་ད་འདུག་སེ་རེད་དེ། ད་ད་རེས་གནམ་གཤིས་དེ་སོ་ལར་འདུག अबे देखो, पानी इतना बढ़ गया भाई। ཨ་ལས་ཉི་མ་ཡིན་ན་ཨ་དེ་ལ་དེ་ཚང་མ་རྒྱག་གི་དེ་ལ། ཨོ་ཆུ། ཆུ་རྒྱག་ས་ཡོད་རེད། ད་རྗེས་ལ་དེ་ནས་ཕར་འགྲོ་ལ་ཕ་གི་ཟམ་པ་ཞིག་འདུག་དེ་ནས་ཉ་ཉོ་ས་དང་ཕར་སིམ་ཡོད་རེད། ག་དེ། ཨ་དེ་གང་བཏང་མ་རེད་བ། དེ་བཏང་མ་རེད། དེ་ལ་ཉི་མ་ག་ཚོད་ན། དེ་ཨ་ད་འོ་དེ་གི་ཉི་མ་དམ་གི་སྤྲད་དོ་ཡ། ཨོ་དེ་གི་བླ་ཞིག་ལ་ནི་ཡོད་མ་རེད་བ། དེ་ཀ་ཀ་རུ་སྒོ་དེ་ཕོ་ར། ཨ་གང་འགྲོ་མ་ཉུག་གི། ད་ད་དེ། དཀོན་མཆོག་གསུམ། ཨོ། ཆུ་ད་ཞེ་དྲག་འདི་མི་འདུག་ད་དུང་གཅིག་མ་ལོས་མི་འདུག་ཨ་ཆུ། ཧོ་ལ། ད་ད་ང་ཆུ་གོ་ར། ཡ་དེ་རེད། ཡོང་པ་དེ་ནས་བཀའ་ཤག་ཚང་མ། ཨ་བུ་ར། ཚང་མ་བཀའ་ཤག་བུ་ར། ཨོ་དེ་རེད་ད། ཨོ་བུ་ར་བང་དེ། བུ་ར་བང་དེ། ཨོ་དེ་རེད་ད་ཚང་མ། ཨ་རང་གི། ཨོ་དེ་ནས་ཆུ་ཡིན་ན་ཕ་གི་དེ་གི་འདུག་ཡ། ཕ་གི་སའི་ཌི་དེ་གི་འདུག་ཨ། ཨོ་ཕ་གི་གློད་རྒྱུ་འདུག་ཆུ་བུ་ར། ཨོ་དེ་རེད་ཤག་ཚང་མ། ཨ་རང་གི། དེ་རེད་ད་ཌེམ་འདི། ཌེམ་ཡག་པོ་རེད་རེད་རེད། ཨ་རང་གི་ཌེམ། ཨོ་འདུག་ཨ་རང་གི་ཌེམ། ཨོ་དེ་རེད། ཨ་ཅ་ལོ། ཁྱེད་འདི་པར་རུ་ལས་སྤང་འཛུལ་གྱིན་འདུག་གོ། ཨོ་དེ་ལས་ཀུན་སྤྱོད་སོགས། ནང་ལོགས་སུ་ད་དཔེ་ཆུང་པོ་ཞུ་ཡི་གྱུར་ད། དེ་ཕར་འགྲོ་མེད། འགྲོ་འགྲོ། डैम। अभी इधर बैठेगा थोड़ा, है ना? हाँ, फास्ट है, वहाँ बैठेगा भाई, इन टाइम ना अभी। ཨེ་སྟེ་འོ་ད་ཕ་གི། ཕ་གི་ས་ཆ་ཡིན་མདོག་ཁ་ཞིག་འདུག་ཨོ་དེ་ལ་དེའི་ཆེད་དེ་ལྷོད་ལྷོད་ཕྱིན་འགྲོ། कहाँ बैठेगा? ཨོ་ཁེ་ཨོ་ཁེ། ད་དེར་དེ་བས་ཀྱི་ཝིའུ། देखो अभी हारंगी डैम का। ས་ཆ་འོ་ན་དེ་རེད་ད་ཧ་རང་གི། ཅ་ལོ། སོ་ལར་བཟོས་ཤོག་ཡ་འདི་རུ་བ་ད། ཌེམ། འོ་ནས་ཡག་པོ་བཟོས་ཤག་ཚང་མ། དེ་ཁོང་ཚོ་བཟོས་ནས་དེ་འདུག་དེ་པར་རུ་དེ་མི་འདུག་ཨོ། ཨོ་དེ་མི་འདུག་དེ་ནས་ཕར་འགྲོ་ས་ཟ་ཕར་འགྲོ། ཚང་མ་ཡག་འགྲོ། དེ་ཐིག་ཧའི་ལའོ་དེ་ཐིག་རེད་དེ། ཨོ་ཉི་མ་ད་ཡོད་མ་རེད་ད་གསར་པ་མང་པོ་བཟོས་འདུག་བཟོས་རོ། ཡུ་ནིཊ་འདི་དེ། བཟོས་རོ། སིལ། དྲག་དྲག་ལོ། ཝའོ། ཨོ། མེ་ཏོག་འདི་བྲིས་ཏེ་དམར་པོ་འདི་དེ་ཡིན་མདོག་གོ་འདུག་ཡིན་རྒྱུ་སུ་ཚང་མ། ཨོ་ད་ཕ་གི་བན་དེ་རེད་ཤོག་པ་གེ་ཊི། དེ་རེད་ཤག་ད་འོ་འདི་དེ་ལ་སི་ཨེན་ཌིང་དེ་བུ་དེ་ནས་དེ་བ། ཚང་མ། ཟེར་བ། ད་རེས་ང་ཚོ་ནང་ལོགས་པུ་ར་སྐོར་རྒྱག་ད། ཤིང་ནགས་ནང་ཁུལ་དེ་འདྲའི་སྐོར་རྒྱག་མ་མྱོང་། ཡ་དེ་དེ། དེ་བ་རེ་ག་བི་སིན་རོ། ཡ་ད་དེ་རེད་ང་ཚོ་ཌེམ་གྱི་གར་ཌེན། གར་ཌེན་དེ་གོ་བི་སེམས་ལ་ཟེར་བ་བི། ཕ་ལ་ཝར་ག་འདྲ་འདུག་ཁོ་ནས་རོ་བྱམས་པ། འདུག་སེམས་ཡག་པོ་འདུག་གནམ་གཤིས་ཡག་པོ། འོ་དེ་ལས། ཡ་ད་དེ་རིང་ངེད་ཀྱི་རོགས་པ་གཉིས་སླེབས་བསྡད་ཡོད་རེད། ཨ་ནི་ད་དེ་རིང་ང་ཚོ་དེ་ཌེམ་དེ་སླེབས་བསྡད་ཡོད། ཧ་རང་གི་ཌེམ་ང་ཚོ་གི་ད་དེ་རིང་ཤིང་ནང་ཁུལ་ཡོད་ན་ང་དེ་སླེབས་མྱོང་མེད། ད་དེ་རིང་ང་ཚོ་དེ་སིན་ཡག་པོ་འདུག་བེག་གྲའུན་ཌ་དང་དེ་ཚོ། ཡ་ཨ་ནི་ད་རེས་གང་འདྲ་བྱུང་སོང་། སྐྱིད་པོ་བྱུང་སོང་། ལོ་30་རྗེས་ལ་གཅིག་སླེབས་ར་སྐྱིད་པོ་འགྲོ་བྱུང་སོང་། ལེ། ར་འདྲ་ཉིན་དུ་ལ། ད་ཨ་ནི་ཉི་མ་ཁ་ཤས་ཤིག་ནས་ཨ་ནི་རའིཌ་འགོ་ཚུགས་པ་རེད་མ་རེད་པས། རེད། ཨོ་དེ་རེད་པ། ལགས། ཨ་ནི་འགྲོ་ཡ་རེད་ལ་སྐྱིད་པོ་བཏང་ག་ཨོ་ཁེ། ཡ་ད། ན་རེ་རོ། ན་རེ་རེད་ད། ཨོ་ཁེ་ཨོ་ཁེ། ད་རེས་ག་འདྲ་བྱུང་སོང་། སྐྱིད་པོ་དཔེ་བྱུང་སོང་། སུ་པར་ཨོ་ཁེ་རོ། ཧ་རང་གི་ཌེམ་ལ། ད་ང་ཚོ་དམག་མི་སྐད་ནི་ག་ལབ་ཀྱི་རེད། ཨེག་སི་ལེན་ཊི། ཨ་ལ་ཨེག་སི་ལེན་ཊི་ལབ་ཀྱི་རེད། སུ་པར་ཨོ་ལོ་ཁེ་ལ་ཨ་དེ་རེད། ཨོ་དེ་རེད། ཨོ་ཁེ་ཨོ་ཁེ། ཨོ་ཡ། ད་ད་རེས་འོ་ནས། ངས་ཨེག་སི་ལེན་ཊི་ལ་དེ་བཤད་ཆོག་ང་ཚོ་གི་དམག་མི་འཇམ་རྒྱག་དུས་ཨོ་ལོ་ཁེ་ཨ་ཇོ། ཨོ་དེ་རོ་ཨེ་བྲེ་བྲེ་གུར་འཇམ། ཨོ། དེ་ཚང་མ་དེ་ཨ་འདི་ཞིམ་ཙང་ཨོ། ཙོག་ཙོག་དཔེ་ཆུང་པོ་ཟེར་གི་རེད། ང་ཚོ་སུ། གོ་པྲོ་ལ་རེད། རེད་དེ་ནས་སིན་སོ་ལེར་རོ་དེ་ནས། ཡ་རེད། འདི་གང་འགྲོ་ཡིན་ན། ལམ་ཁ་མི་འདུག་ཕར་ཧན་ཅོ་འགྲོ་ཡིན་ཟེར་ད། ནི་མ་འགྲོ་ཡི་འདུག་ལམ་ཁ་འདི་ཀ་ཆ་རོགས་བྱེད་ར། ཡོད་རེད་ཡོད་དེ་ནས་ཕར་འགྲོ་ད། ཡོད་རེད་སིན་ཡོད་དེ་ནས་ཕར་ཡོད། ལམ་ཁ་ཡོད་དེ། མེ་ཏོག་ཀ་ལར་དེ་གི་གསལ་ས་རེད་ལེ། དོ་ཞིམ་པོ་ཞུ་དོ་ཀ་ལར་དེ། ཨ་མོ་ཁེ། ཡོམ་པ་རེད་ཀ་ལར་དེ། འུ་ནེར་ད། ཞེ་ག་རེད། ཨའུ་ཨ། རེད་ཞོ་དེ་གི་ཀ་ལར། ཡོད་དོ་དེ་འདྲ། ཡོམ་པ་རེད་ཞེ་བ་ཀ་ལར་དེ་གི། ཞེ་ག་རེད། དེ་ཅིག་ལྟ་ཆུག་དེ། དེ་ག་རེ་འདུག་ཨོ་དེ་ག་ག་ར། དེ་མེ་མོ་རི་འདྲ་བོ་ཅིག་ཡིན་ས་རེད་དེ། ཨོ་ད། ཨོ་དེ་དེ་ཡོད་རེད་ཁོང་ཚོ། ཨོ། ཇེ་ཀོ་གར་ཌེན། གར་ཌེན་ཧེ་གར་ཌེན། ཨ་མི་འདུག་ཡ་བྲིས་མི་འདུག་དེ་དཀྱིལ་མ་ལ། དེ་རྡོ་རིང་འདྲ་བོ་ཅིག་एक चक्कर पूरा हो गया भाई। ये लो। चलते हैं अभी, यहाँ से अभी रवाना होना है अभी। དེ་རེད། དེ་དུས་ཚོད་འོ་ནས་ད་ཆུ་བོ་ལ། ད་ངེད་ཀྱིས་དེ་སྒང་ནས་ཅིག་རྒྱག་དགོས་རེད་བ་རུ་ཅིག་ཧ་རང་གི་ཕ་གི་ཟམ་པ་དེ་སྒང་ལ་ཅིག་བཏང་གི་འདུག་མི་འདུག་ཅིག་སྐད་ཆ་བྱེད་རོགས། ཨོ་དེ་སྒང་ལ་ག་རེ་འགྲོ་གི་འདུག་བ། ཨོ་དེ་ཞིག་ལམ་ཁ་འདུག་དེ་ནས་ཤར་རྒྱག་འདུག་རོ། སོ་ལ་འགྲོ་གི་འདུག་དེ་ནས། དེ་ཞུ་དུ་དང་མེ་ཏོག་དེ་ཧོய்། མེ་ཏོག་ལྡུམ་ར། देखो फ्लावर कितना सुंदर है भाई। དེ་འདྲའི་ཡག་པོ་ཞིག་འདུག་ཨ་मस्त है भाई, देखो सुंदर है भाई। वाओ। དེ་རེད་ཧ་རང་གི་ཌེམ། ཨོ་ཝའི། ཨ་ཐིག་དེ། ཨ་ནི་ཐག་རིང་པོ་དེ་འདྲ་དུ་ཡོད་མ་འདུག་ཅིག་འདུག་རོ། ཡོད་མ་རྩ་རེད་ཡ། དེ་ནས་ཕར། ཉི་མ་འདུག་བ། ཉི་མ་འདུག་ར། ད་ལྟ་འདི་གནམ་གཤིས་སྤྲིན་པ་ཁོ་ར་ཡག་པོ་འདུག་ཉི་མ་འདི་ད་ཡ་ཡ་ཁྱེད་ཀྱི་འདིར། ཁྱེད་ཀྱི། འདི་མར་ལ་མར་ལ་བབས་རོགས་པར་རྒྱན་ཆུ་ནང་པར་རྒྱན་རེད། ཡ་འགྲོ། चलो भाई। देखते हैं यहाँ से, है ना? ཡ་ད་འོང་ཚོ། ཨ་བེ། ཨོ་ཨེཌ་ཝེན་ཅར་ཧོ། व्यू देखो अभी आर्मी का, इतना मस्त है भाई। ཉི་མ་འདི་ཆུ་དེ་ག་རུ་ཡོད་དྲན་ས། ཆུ་གོ་ཨ་པོ་ར་ལ་ཅི་མ་ལ་ནི་གོ་ཀུན་ཇོ་སུ། རེད་ལ་བེ། དེ་རེད་ད་ཆུ། སུ་པར་ཐོང་ཟེ་ད་ད། ཨོ་དེ་ད་ཌེམ། ཆེ་དེ་ར་ཐོང་བ་ཆུ། ཆུ་དེ་མངར་སིང་མི་འདུག་ཉ་དྲི་མ་གོ་རང་། ཨོ་རོ། ཨོ་དེ་རེད་ད་ད་རེད། ཌེམ། ཨོ་དེ། ཌེམ་དེ་སླེབས་དེ་ཡོད་ད་ད་རེས་ང་། ད་ད་རེས་ང་ཚོ་རོགས་པ་གཉིས་ཡོད་རེད་ཚང་མ། ད་ད་རེས་ཊུ་རི་སི་ཊི་ཚོ་ག་རེ་སླེབས་འདུག་ཚང་མ། ཨོ་དེ་རེད་ང་ཚོ་གི་ནམ་རྒྱུན་གི་ཉ་སྦྱིན་པ་བཏང་ས་ཞིག་འདུག་ཨོ་ས་ཆ་དེ་རེད་ད་ཚང་མ། वही है अभी, देखो। དེ་རེད་ད་ང་ཚོ་གི་ཌེམ་དེ། ལགས་སོ། ཨ་ནི་ད་ད་རེས་ད་ར་ཙམ་བྱེད་ཀྱི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངེད་ཀྱི་སྙིང་སྡུག་དེ་ལཱ་སི་ཨེན་ཌི་བར་དུ་ཅིག་ལྟ་རོགས་བྱེད་རེད་བ། ཨ་ནི་ཁོང་གི་གྲོགས་བྱེད་རེད་བ། འོ་དེ་གི། ཨ་ནི་གཞི་ནས་ག་ལེ་ག་ལེ་ཧ་གོ་བྱེད་བ། འོ་དེ། ལགས་སོ། इससे ज्यादा अच्छा रहता है। Rainbow trout. अच्छा, अच्छा, उसका नाम। खाओ, फुल खाओ। पूरा का एक ही है, किलो का कितना है? ये अलग अलग है भाई, एक खा के दे ना, बाद में बताएं। ये लो। अच्छा। ओके। और इसका कितना बोला? ये 300 रुपए। हाँ। 360 रुपए, 400 रुपए। अच्छा, अच्छा। ठीक है, अभी तो फर्स्ट टाइम है क्या? वो येलो कलर है ना, वो हाँ। अलग आता है। ತಗೊಳ್ಳಿ ಸರ್, ಯಾವ್ದು ಬೇಕು ತಗೊಳ್ಳಿ, ಚೆನ್ನಾಗಿದೆ. ಎಲ್ಲೋ ಇನ್ನು ಇದಕ್ಕಿಂತ ಚೆನ್ನಾಗಿದೆ. ಹೌದು. ತಗೊಳ್ಳಿ, ತಗೊಳ್ಳಿ ಸರ್. कितनी यूनिक तो दो। हाँ, इधर। तो बा। ये थोंको थोंको उसके। भैया, वो खराब नहीं होता है, उसका ये उतना मोटा है, देखो। हाँ, चमड़ा। हाँ, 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 कुछ भी नहीं होता है, 4 दिन तक तो कुछ भी नहीं। हाँ, अच्छा, अच्छा, जी हाँ। फर्स्ट टाइम देखा है क्या? चलो। ये यूनिक ठीक है। हाँ? འདི་ག་ལ་འདི་གོང་ཚད་ལོགས་ཀ་ལོགས་འདུག་འདི་དམར་མོ་དེ་འདིར་བཞག་འདི་300། འདི་300། 60། འདི་400། 400། འོ་འདིར་བཞག་འདི་ཡག་རེད་བཞག ಸರ್ ಬನ್ನಿ, ತಗೊಳ್ಳಿ ಸರ್. ཁྱོད་ག་གོ། क्या मैडम? हाँ। འདི་ཤིང་ཏོག་ཡ་མཚན་ཞུ་འདུག་ནང་ལོགས་དེ་འདྲ་རེད། ཁྱོད་ཉི་མ་ལྟ་ལོ་ནི་མ་རེད། ལ། འདི་ཤིང་ཏོག་ནི་ཀོ་དང་ཁྱེད་རང་ནི་མ་རེད། ཨོ་ཡ་འདི་མ་རེད་བས། འདི་ལོགས་ཀ་རེད། ཡུ་ནིག་ཏུ་འདི་ཡང་ཤིང་ཏོག་དེ། ལགས་སོ། ཨ་ནི་དེ་ང་ཚོ་ལམ་ཁ་ཧའི་ཝེ་དང་བེ་ལ་ཀུ་པེ་ལམ་ཁ་འགྲོ་ས། ཨོ་དེ་ཟུར་དེ་ལ་དེ་ཤིང་ཏོག་མ་འདྲ་ཞིག་འདུག་ཨོ་དེ་ཅིག་ཏེ་སི་ཀར་དེ་བ། དེ་ཡག་པོ་ཞིག་འདུག་ཤིང་ཏོག་ཕལ་ཞོ། ཨ་ནི་ད་ཤིང་ཏོག་དེ་འོ་ནི་ཡུ་ནིག་ཏུ་ད། ཨོ་ཆུང་པོ་འདུག་ཤིང་ཏོག་དེ། ནང་ལོགས་ལ་ཀ་ལར་དེ་འདི་རེད་ཤག་ལི་ཅི་ཀ་ལར། ཨོ་འདི་རེད་ཤག་གཅིག་པ་གཅིག་རེད་ཤག་བྲོ་བ། བྲོ་བ་ཡག་པོ་འདུག་ལགས་སོ། ཨོ་ལི་ཅི་དེ་གཅིག་པ་རེད་ཤག་ནང་ལོགས་དེ་པུ་ར། ཡག་པོ་འདུག་ག་ཚད་རེད་འདུག་ཀི་ལོ་ལ། གོང་། དེ་གང་400། 300 रुपए, ये 360 रुपए, 400 रुपए। ཨོ་འདི་འདྲ་རེད་ཤག་ཨོ་དེ་ལ། ཨ་ཡ། ཡ་ཡ་ཤིང་ཏོག་कौन सा देना मैडम? ཤིང་ཏོག་དེ་ཡང་ནང་ཁུལ་མཐོང་མྱོང་མི་འདུག་ཨ། མཐོང་མྱོང་མི་འདུག་དེ་ལ་ཡང་གི་དེ་ཡུ་ནིག་ཞིག་འདུག་གི་ཤིང་ཏོག་དེ། དེ་ཀི་ལོ་ཕྱེད་ཀ་ཁྱེར་ང་ཀི་ལོ་ཕྱེད་ཀ་ཁྱེར་ཁྱེད་རང་ག་རེ་དགོས་ལབ། ག་དེ་ང་ད་མེད་རང་གི། ཨོ། ཤིང་ཏོག་ཡུ་ནིག་ཞིག་འདུག་བ་ཞོ་རོ། अरे इधर बड़ा है आगे। फ्रूट बहुत अलग है भाई, देखो अभी किस्म का है। 360 रुपए, 400। वही है भैया। हाँ, थोड़ा कम करो भाई। ये आप टेस्ट ले रहा है ना, अच्छा है, आप ले। टेस्ट तो अच्छा है, थोड़ा कम करो क्या यार? ये टेस्ट कर भैया, इधर। ये टेस्ट कर। ལགས་སོ། ཨ་ནི། ཤིང་ཏོག་མ་ན་ཡིན་སོ་ད། ད་དེ་ས་ཤིང་ཏོག་དེ་སི་ཛན་རེད་འདུག་ཨོ་དེ་གི་ལམ་ཁ་ཚང་མ་ལ་འདུག་ཧའི་ཝེ་དེ་བ་ལ་ད་པོ་རོ་འདུག་ད་དེ་ཤིང་ཏོག་དེ། ད་རང་ཚོ་གི་ཊེསི་ཀར་དང་ཧ་གོ་ད་མི་མང་རང་ཚོ་དེ་གྲོང་ཆེན་པོ་ཤིང་ཏོག་དེ་ཡུ་ནིག་འདུག་ལགས་སོ། ཨ་ནི་ད་རང་ཙམ་ཞིག་གི་ཨ་ནི་ད་ཞིག་རེད་ཚང་མ། ཨ་ནི་ཐག་པ་ནས་ཐོག་ཆ་ནི་ལའིཀ་ཤེར་བྱེད་རོགས་བྱེད། ལགས་སོ། 300།